ཨོ། གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ངས་ངོ་དེབ་ནང་ལོགས་ལ་ད་ལྟ་ད་ཨིན་ཇི་སྐད་ནས་མ་སོང་ན་Laughing Therapy ལབ་རེད་བ། ང་ཚོ་བོད་སྐད་ནས་ཚིག་ཁ་ཐུག་བསྒྱུར་དུས་གང་འདྲ་ཞིག་ལབ་ཀྱི་ཡོད་ན། ཇི་ལྟར་ང་ཚོ་གད་མོ་ཤོར་བ་ལ་བརྟེན་ནས་དེ་ནས་ལུས་ཀྱི་བདེ་ཐང་བསྐྲུན་ཐུབ་ཡ་གི་ཐབས་ལམ་ཅིག་ངས་དེ་ནས་མར་ཞུས་པ་རེད། དེ་ནས་ཐབས་ལམ་འདི་ལ་བརྟེན་ནས་སྤྱིར་བཏང་གཙོ་བོ་ལུས་ཀྱི་ནང་ལོགས་ལ་ཁྲག་ཡག་པོ་རྒྱུ་ཐུབ་ཡ་དང་། དེ་ག་ནང་བཞིན་དབུགས་ཀྱི་ན་ཚ་དང་། དེ་ག་ནང་བཞིན་སེམས་པ་གུ་ཡངས་པོ་ཆགས་ཡ་དང་། དེ་ག་ནང་བཞིན་སེམས་ལ་ཡ་རྣམ་རྟོག་ཉུང་དུ་འགྲོ་ཡ་དང་། དེ་ནས་ད་སོ་སོ་གྲོགས་པོ་གི་ཆ་ལ་མཐུན་པོ་དང་མཐུན་ལམ་ཡོང་ཡ་གི་ད་དེ་འདྲའི་དང་དགེ་མཚན་མང་པོ་ཅིག་གི་ངོས་ནས་ད་གད་མོ་ཤོར་ཡ་གི་ཐབས་ལམ་དེ་དེ་ནས་མར་གྲོགས་པོ་ཚོ་ལ་ཞུས་པ་རེད། དེ་འདི་འདྲ་ཡིན་པ་ཡིན་དུས་ཁ་སང་ངས་ཞུ་ཡ་དེ་ད་ལྟ་སྤྱིར་བཏང་གད་མོ་ཤོར་སྟངས་ཀྱི་ཐབས་ལམ་རིམ་པ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་གང་ཡིན་ཟེར་ན་ཁ་སང་ངས་ཞུ་ཡ་དེ་ད་ལྟ་དབུགས་ནང་ནས་ལེན་ནས་དེ་ནས་དབུགས་ཕྱི་ལ་བཏང་དུས་གད་མོ་ཤོར་ཡ་དེ་ཐབས་ལམ་རིམ་པ་དང་པོ་དེ་རེད། ཁ་སང་ངས་དེ་ནས་མར་ཞུས་རེད་བ། དེ་ནས་ད་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ཐབས་ལམ་རིམ་པ་གསུམ་ཅིག་མར་ཞུ་ཡ་ཡིན། གད་མོ་ཤོར་སྟངས་ཐབས་ལམ་དང་པོ། གད་མོ་ཤོར་སྟངས་ཐབས་ལམ་གཉིས་པ། གད་མོ་ཤོར་སྟངས་ཐབས་ལམ་གསུམ་པ་ཟེར་བ། དེ་ནས་འདི་ཐབས་ལམ་གསུམ་དེ་ང་ཚོ་ད་སྤྱིར་བཏང་ཞོགས་ཀས་སྔ་པོ་ཅིག་བྱུང་ན་ཡག་པོ་རེད། ཨ་ནི་སྤྱིར་བཏང་ང་ཚོ་ཇོ་གིང་འགྲོ་གི་ཡོད་བ། ཞོགས་ཀས་ཞོགས་ཀས་ལུས་རྩལ་གྱི་ཆེད་དུ་ཡར་མར་འགྲོ་གི་ཡོད་བ། དེ་སྐབས་སུ་བྱེད་ཐུབ་པ་ཡིན་ན་ཧ་ཅང་ཡག་པོ་རེད། དེ་ནས་དེ་མ་བྱུང་བ་ཡིན་ན་ཡང་དེ་ནས་སོ་སོ་ད་ཡར་ལངས་ཚར་བ། སོ་སོ་ཡར་ལངས་ཚར་བའི་རྗེས་ལ་དེ་ནས་འདི་ཚོ་ཐབས་ལམ་གྱི་རིམ་པ་དེ་ཚོ་བེད་སྤྱོད་བཏང་ན་འགྲིག་གི་རེད་ད། དེ་ནས་ཐབས་ལམ་དང་པོ་དེ་ག་རེ་བྱས་ནས་ཞུས་པ་ཡིན་ན། ཐབས་ལམ་དང་པོ་དེ་ལ་དེ་ནས་བཀྲ་ཤིས་བདེ་ལེགས་གད་མོ་ཟེར། བཀྲ་ཤིས་བདེ་ལེགས་གད་མོ། དེ་ནས་བཀྲ་ཤིས་བདེ་ལེགས་གད་མོ་ལབ་ཡ་དེ་ལ་ག་འདྲ་ཞིག་གོ་བ་ལེན་དགོས་རེད་ཞུས་པ་ན། ད་ཁྱེད་རང་ལ་ཁྱེད་རང་གི་སེམས་པ་ནང་ལ་དམིགས་པ་ཅིག་སྐྱེ་དགོས་ར། ཨི་མེ་ཇིན་ཅིག་བྱེད་དགོས་ཀྱི་རེད། དེ་ག་རེ་བྱེད་དགོས་རེད། ཁྱེད་རང་ཆ་ལ་མི་དཔེ་མང་པོ་མཉམ་དུ་ཡོད་པ་བྱེད་ར། མི་མང་པོ་ཅིག་མཉམ་དུ་འཛོམས་པ་ཡོད་པ་ལ། ཨ་ནི་ཁྱེད་རང་ཁོང་ཚོ་ཚང་མ་ལ་ཝེལ་ཀམ་མིང་བྱེད་དགོས་ཀྱི་རེད། ཝེལ་ཀམ་བྱེད་ཡོང་དུས་ཨ་ནི་ག་འདྲ་བྱེད་དགོས་རེད་ལབ་ན། ཁོང་ཚོ་མི་མང་པོ་ཅིག་ཡོང་དུས་དེ་ནས་ང་ཚོ་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་བ། ནམ་རྒྱུན་དེ་འདྲའི་བཀྲ་ཤིས་བདེ་ལེགས་ལབ་ཡོང་དུས་སྐབས་སུ་དེ་ནས་ལག་པ་དེ་དེ་འདྲའི་ཐལ་མོ་སྦྱར་རེད་བ། ལག་པ་ཐལ་མོ་སྦྱར་ནས་དེ་ནས་གད་མོ་ཤོར་དགོས་ཀྱི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལབ་ནས། དེ་ནས་མི་མང་པོ་ཅིག་ཡོད་པ་ལ་དམིགས་པ་འདྲ་བོ་ཅིག་སྐྱེས། མི་མང་པོ་ཡོང་གི་རེད་བ། ཨ་ནི་དེ་ཚོ་ལ་ད་སོ་སོ་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བདེ་ལེགས་ལབ་ཡོང་དུས་སྐབས་སུ་ལག་པ་ཐལ་མོ་སྦྱར་ནས་འདི་འདྲ་གི་དམིགས་པ་ཅིག་སྐྱེ་དགོས། ད་སྤྱིར་བཏང་འདི་སོ་སོ་ཡར་ལངས་ནས་བྱེད་དགོས་ཀྱི་རེད་བ། དེ་འདི་ཡིན་དུས་ཡར་ལངས་ནས་དེ་ནས་ཚང་མ་མི་ཡོད་པ་ཡིན་ན་དེ་འདི་ལ་བཀྲ་ཤིས་བདེ་ལེགས་ལབ་ཡ་གི་མཚོན་བྱེད་དེ་ལ་བཀྲ་ཤིས་བདེ་ལེགས། ལབ་དུས་སྐབས་སུ་དེ་བཀྲ་ཤིས་བདེ་ལེགས་དེ་དང་པོ་གཅིག་ལབ་དེ་གི་རྗེས་ལ་དེ་ནས་གད་མོ་དེ་གི་དེ་ནས་མར་ཨེབ་ལའི་བྱེད་དགོས་ཡོད་རེད། ད་དེ་སྤྱིར་བཏང་གད་མོ་ཤོར་སྟངས་ཀྱི་ཐབས་ལམ་དང་པོ་དེ་ཡིན་རེད། འོ་དེ་ད་ཐབས་ལམ་གཉིས་པ་དེ་ག་རེ་ཞུ་དགོས་ཡོད་ཟེར་ན། ཁ་པར་གྱི་ད་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། ཁ་པར་གྱི་ཐབས་ལམ་ཞུ་ཡོང་དུས་ད་མི་གཅིག་གིས་ཁྱེད་རང་ལ་ད་ཁ་པར་ཅིག་བཏང་རེད་ཟེར། ཁ་པར་ཅིག་བཏང་ཡོང་དུས་དེ་ནས་ཁྱེད་རང་ལ་གནས་ཚུལ་དཔེ་ཆོབ་ཚ་བོ་དེ་འདྲ་ཅིག་ཁྱེད་རང་ལ་བཤད་པ་རེད་ཟེར། འདི་ཡིན་དུས་སྐབས་སུ་དེ་ནས་ཁྱེད་རང་ལག་པ་གི་མཚོན་བྱེད་དེ་དེ་འདྲ་བྱས་ར། ལག་པ་གི་མཚོན་བྱེད་ཁ་པར་བཀྱག་པའི་མཚོན་བྱེད་འདྲ་བོ་བྱས་ནས། རེད་བ། དེ་ནས་ལག་པ་དེ་འདི་ལ་བཞག་ནས་དེ་ནས་སོ་སོ་ཡར་འགྲོ་མར་འགྲོ་སྤྱིར་བཏང་ཡར་ལངས་ནས་བྱེད་དགོས་ར། ཡར་འགྲོ་མར་འགྲོ་བྱས་ནས་ལངས་ནས་དེ་ནས་དེ་འདྲ་བྱས་ནས་ཐབས་ལམ་འདི་རིམ་པ་དེ་ཆགས་བསྡད་ཡོད་ར། ད་དེའི་ཐབས་ལམ་གཉིས་པ་དེ་བྱས། དེ་ནས་ཐབས་ལམ་གསུམ་པ་དེ་སྤྱིར་བཏང་ད་འདི་ལག་པ་གཉིས་འདི་དང་འདི་བར་དུ་དེ་ལག་པ་དེ་དེ་འདྲས་རྡུང་དགོས་ཀྱི་རེད། གང་ཡིན་ཟེར་ན་འདི་རྡུང་བ་ལ་བརྟེན་ནས་ལུས་ཀྱི་རྩ་ཡར་རྒྱུག་ཡ་དང་། ལྷག་པར་དུ་ད་ལྟ་གད་མོ་གི་ཐབས་ལམ་འདི་ཚོ་གི་སྟེང་ནས་ལུས་ལ་ཁྲག་ཤེད་ད་མཐོ་བོ་ཡོད་པ། མཐོ་བོ་ཡོད་མཁན་དེ་ཚོ་ལ་ཧ་ཅང་ད་ཁྲག་ཤེད་མར་ཆག་ཡ་གི་ད་ཐབས་ལམ་ལབ་དགོས་ར། དེ་ཡག་ཤོས་ཅིག་འདྲ་བོ་ཆགས་བསྡད་ཡོད་རེད། དེ་འདི་ཡིན་དུས་ད་གཙོ་བོ་ཡར་ལངས་ཀྱི་རེད་བ། ད་དེ་འདྲ་ཡར་ལངས་ནས་བསྡད་ཡོང་དུས་ད་དེ་གད་མོ་དེ་འདྲ་གད་མོ་ཤོར་བ་ད་དེ་འདྲ། ཨོ་ལབ་ནས་ར། དེ་འདི་དང་འདི་གཉིས་བར་དུ་དེ་རྡུང་དགོས་རེད། དེ་འདྲ་འདྲ་རྡུང་རོགས། ཨོ་དེ་འདྲ་བྱས་ནས་རྡུང་། ད་དེ་དེ་འདྲ་བྱས་ནས་རྡུང་སྟེ་ད་ཉི་མ་ལ་ད་བྱུང་ཐུབ་ན་ཐབས་ལམ་རིམ་པ་རེ་རེ་ལ་སྐར་མ་གསུམ་སྐར་མ་གསུམ་གསུམ་གསུམ་བྱས་ནས་ར་བ། ད་ང་ཚོ་ཐབས་ལམ་རིམ་པ་གསུམ་ལ་སྐར་མ་གསུམ་གསུམ་བྱས་དུས་སྐར་མ་6་མ་གཏོགས་འགོར་གྱི་མི་འདུག་ཨ། དེ་འདྲ་ཡིན་དུས་ཨ་ནི་འདི་ཚོ་ཅིག་ཐབས་ལམ་ཡུན་རིང་པོ་ཅིག་བསྲིངས་པ་ཡིན་ན། འདི་ནི་བྱེད་ལ་ཡ་ད་ཅིག་གསོ་བ་གཟུགས་པོ་བདེ་ཐང་དང་ངས་གོང་དུ་ཞུས་པ་ནང་བཞིན་གཉིད་ཡག་པོ་ཁུག་ཡ་དང་ཁ་ལག་ཡག་པོ་འཇུ་ཐུབ་ཡ་དང་ཧ་ཅང་ཕན་པ་ཆེན་པོ་ཡོད་རེད། ཨ་ནི་དེ་རིང་འདི་ནི་མར་དེ་ག་ཟིན་ཡང་བྱེད་ལ་ཐབས་ལམ་རིམ་པ་མང་པོ་ཅིག་ཡོད་རེད། ཨ་ནི་ག་ལེ་ག་ལེ་མར་ཞུ་ཆོག་པ་བྱེད།